རྣམ་པ་ཚོ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་སླར་ཡང་མཇལ་བ་དགའ་པོ་ཞེ་དྲག་བྱུང་སོང་། ང་མོན་གྷོ་འགྲིམ་པོ་ཡིན། རྣམ་པ་ཚང་མ་སྐུ་གཟུགས་བདེ་ཐང་ཡིན་པའི་རེ་བ་ཡོད། དེ་རིང་གི་ངའི་བརྙན་ཐུང་འདི་གཙོ་བོ་ཨ་ནི་བེང་ག་ཅིག་ATM card ག་ཅིག་གསང་བ་ཨང་གྲངས་འབྲི་ཐབས་དེ་ཆགས་ཡོད། སྤྱིར་བཏང་དངུལ་ཁང་སོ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 ་གི་ཨ་ནི་ATM card གི་གསང་བ་ཨང་གྲངས་འབྲི་ཐབས་ཀྱི་ཨ་ནི་བརྒྱུད་རིམ་འདི་ལ་མི་འདྲ་བ་མི་འདྲ་བ་ཡོད་རེད། ཡིན་ན་ཨ་ནི་མང་ཆེ་བ་འདྲ་བོ་ཅིག་ཨ་ནི་འགྲོ་སྟངས་དེ་གཅིག་པ་འདྲ་བོ་ཅིག་ཆགས་ཡོད་རེད། དེ་ཡིན་དུས་སྐབས་དུ་དེ་རིང་ངས་ཨ་ནི་གསང་བ་ཨང་གྲངས་འབྲི་ཐབས་དེ་གཙོ་བོ་SBI, State Bank of India གི་ཨ་ནི་ATM card གི་ཨ་ནི་གསང་བ་ཨང་གྲངས་འབྲི་ཐབས་དེ་མར་གཞི་བཞག་བྱས་ཨ་ནི་དེ་ནས་མར་འདུག་རྣམ་པ་ཚོར་སྟོན་གནང་ན་བསམ་སོང་། དེ་ཙང་ངས་SBI bank ག་ཅིག་ATM card ཅིག་མར་གཞི་བཞག་བྱས་ཨ་ནི་དེ་ནས་མར་གསང་བ་ཨང་གྲངས་འབྲི་ཐབས་དེ་འདུག་ལབ་ཀྱི་ཡིན། ཨ་ནི་ངའི་གཟིགས་པ་པོ་རང་ཉིད་དང་ངའི་channel སྒང་ལ་དང་པོ་ཐེངས་དང་པོ་ཡིན་སོང་ན་ངའི་channel ལ་subscribe ཡིན་གཅིག་མིན་གཅིག་བྱེད་རོགས་གནང་། ཨ་ནི་ངའི་channel ནང་ལ་བརྙན་འདི་འདྲའི་རིགས་རྐྱང་རྐྱང་ལབ་ཀྱི་རེད། དེ་ཙང་རང་ངའི་ངའི་channel ལ་subscribe བྱས་མེད་པ་ཡིན་ན་subscribe ཡིན་གཅིག་མིན་གཅིག་བྱེད་རོགས་གནང་། ཨ་ནི་རང་གིས་subscribe བྱས་ཚར་ཡོད་པ་ཡིན་ན་འདི་ནས་མར་SBI bank ག་ཅིག་ཨ་ནི་ATM card ག་ཅིག་གསང་བ་ཨང་གྲངས་འབྲི་ཐབས་དེ་འདི་ནས་མར་ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ད་སོ་སོ་གི་ATM card དེ་འདུག་ATM ལ་ཡར་བླུགས། དེ་བླུགས་ཚར་ད་ནི་ཏོག་ཙམ་ཅིག་དེ་འདྲའི་སྒུག་དགོས་ཁེལ་གྱི་འདུག་དེ་ལས་ཏོག་ཙམ་ཅིག་འདུག་སྒུག་བྱས། དེ་སྒུག་ཚར་བ་དང་ད་ལྟ་དེ་ལ་དང་པོ་དེ་ལས་ནི་སོ་སོ་གི་སྐད་རིགས་གདམ་ག་འདྲ་བོ་ཅིག་འགྲིག་གི་རེད། ཨ་ནི་དབྱིན་ཇི་དང་ཧིན་དི་འདྲ་བོ་དང་འོ་དེ་འདྲ་འགྲིག་གི་རེད། ཨ་ནི་སོ་སོ་ག་རེ་མཁྱེན་གྱི་ཡོད་ན་འོ་དེ་སྒང་ལ་འདུག་མནན་ཡ་རེད། ཨ་ནི་ད་ལྟ་ང་འདྲ་བོ་ཅིག་ཡིན་སོང་ན་ཨ་ནི་ང་དབྱིན་ཇི་སྒང་འདུག་མནན་གྱི་ཡོད། ཨ་ནི་དེ་ནས་དེ་རྗེས་དེ་ལས་ནི་སོ་སོ་དེ་ནམ་བར་ཅིག་མནན་ཡ་ལེགས་རེད། དེ་ནམ་བར་དེ་ནི་ནམ་བར་10་ནས་99་བར་དུ་གི་ནི་ནམ་བར་ག་རེ་མནན་ན་འགྲིག་གི་རེད། 25 30 40་ག་རེ་མནན་ན་འགྲིག་གི་རེད། ཨ་ནི་དེ་འདྲས་ཅིག་འདུག་ཕར་མནན། དེ་མནན་ཚར་བ་དང་ཨ་ནི་yes ལབ་ཡ་དེ་མནན། དེ་མནན་ཚར་བ་དང་ཨ་ནི་དེ་ལ་pin མནན་ས་ཅིག་ལེགས་རེད། pin དེ་ལ་ཅི་གང་མནན་དགོས་མ་རེད། ཁ་ཐུག་ཁོ་རང་ཟུར་དེ་ལས་pin generate ལབ་ཡ་ཅིག་འདུག་འོ་དེ་སྒང་ལ་མནན་བཞག་ན་འགྲིག་གི་རེད། དེ་མནན་ཚར་བ་དང་ཨ་ནི་དེ་ལ་སོ་སོ་གི་account number འབྲི་ས་ལེགས་རེད། account number དེ་ཨ་ནི་སོ་སོ་གི་དང་པོ་སྔོན་ནས་འདུག་གྲ་སྒྲིག་བྱས་བཞག་ན་ཡག་པོ་འདུག་ཨ་ནི་account number དེ་འདུག་མ་ནོར་བ་ཅིག་དེ་ལ་བླུགས། དེ་བླུགས་ཚར་དང་ཕར་ཕྱོགས་གདམ་ག་གཉིས་ཡོད་པའི་ནང་ནས་ནི་press if correct ལབ་ཡ་དེ་དང་པོ་དེ་སྒང་ལ་འདུག་མནན་དགོས་རེད། དེ་མནན་ཚར་བ་དང་ཨ་ནི་དེ་ནང་ལ་ད་ཁ་པར་ཨང་གྲངས་འབྲི་ས་ལེགས་རེད། ཁ་པར་ཨང་གྲངས་དེ་སོ་སོ་གི་bank དེབ་དང་འབྲེལ་བ་ཡོད་རྒྱུ་གི་ཁ་པར་ཨང་གྲངས་ག་རེ་ཡིན་ན་འོ་དེ་ཨ་ནི་དེ་ནང་བླུགས་རེད། དེ་བླུགས་ཚར་བ་དང་གཅིག་པ་གཅིག་རྐྱང་ཟུར་དེ་ལ་གདམ་ག་གཉིས་ཡོད་པའི་ནང་ནས་གདམ་ག་དང་པོ་press if correct ལབ་ཡ་དེ་འོ་དེ་སྒང་ལ་འདུག་མནན་དགོས་རེད། ཨ་ནི་དེ་མནན་ཚར་བ་དང་ཨ་ནི་སོ་སོ་གི་ཨ་ནི་འདི་འདྲས་ཅིག་ཤར་གི་རེད། འདི་ག་ལབ་པ་ལ་སོ་སོ་གི་ཨ་ནི་bank དེབ་དང་འབྲེལ་བ་ཡོད་རྒྱུ་ཁ་པར་ཨང་གྲངས་འདི་ག་ལ་གསང་ཡིག་ཡི་གེ་བཞི་བྱས་པ་ཅིག་འབྱོར་ཡོད་རེད་ལབ་པ་རེད། གལ་སྲིད་འབྱོར་ཡོད་ན་ཨ་ནི་confirm ལབ་ཡ་དེ་འདུག་མནན། ཨ་ནི་འདི་མནན་ཚར་བ་དང་ཨ་ནི་transaction is being processed ལབ་དེ་ཏིས་ཅིག་སྒུག་ཚར་ནས་ཨ་ནི་transaction complete ལབ་ཡ་ཅིག་ཐོན་གི་རེད། འདི་བཏོན་པ་དང་ཨ་ནི་སོ་སོ་འོ་དེ་ལས་ཨ་ནི་ཤོག་གུ་འདྲ་བོ་པར་ཆས་ཅིག་ཐོན་གི་རེད། ཨ་ནི་ATM གི་ཟུར་དེ་ལས་གློག་ལྗང་གུ་འདྲ་བོ་འབར་སོང་ནས་ཨ་ནི་ATM card དེ་འདུག་སེ་མར་ལེན། ཨ་ནི་ཤོག་གུ་དེ་འདུག་སེ་ལེན། ཨ་ནི་ATM card དེ་ཨ་ནི་ཡང་ཕྱོགས་སྒོ་ནས་ཨ་ནི་འདུག་སེ་བླུག་དགོས་ཀྱི་རེད། ཐེངས་མ་གཉིས་པ་དེ་ཐེངས་མ་གཉིས་འདུག་སེ་བླུག་དགོས་ཀྱི་རེད། ཐེངས་མ་གཉིས་པ་བླུག་པ་དང་ད་གིན་དང་གཅིག་པ་གཅིག་རྐྱང་ཨ་ནི་ཏོག་ཙམ་ཅིག་སྒུག་རྗེས་ལ་ཨ་ནི་ད་ལྟ་དེ་ལས་སྐད་རིགས་གདམ་ས་དེ་སླེབས་ཀྱི་རེད། དང་པོ་དང་འགྲོ་སྟངས་ཕལ་ཆེར་གཅིག་པ་འདྲ་བོ་ཅིག་རེད། ཨ་ནི་སོ་སོ་དེ་ནས་སྐད་རིགས་དེ་འདུག་སེ་བདམས། ཨ་ནི་སྐད་རིགས་དེ་བདམས་ཚར་དང་གཅིག་པ་གཅིག་རྐྱང་ད་གིན་དང་གཅིག་པ་གཅིག་རྐྱང་ཨ་ནི་ནམ་བར་10་ནས་99་བར་དུ་གི་ཨ་ནི་སོ་སོ་གི་ནམ་བར་གཅིག་དེ་ནང་ལ་འདུག་སེ་བླུག་དགོས་ཀྱི་རེད། དཔེར་ན་25་ལབ་ཡ་དང་30 40 50་སོ་སོ་ག་རེ་བྲིས་ན་འོ་འགྲིག་གི་རེད། འོ་འདི་བྲིས་ཚར་བ་དང་yes ལབ་ཡ་དེ་སྒང་ལ་འདུག་སེ་མནན། དེ་མནན་ཚར་བ་དང་ད་ད་ལྟ་pin ལབ་ཡ་ཅིག་འདུག་ཨ། འོ་དེ་ལ་ཨ་ནི་ད་སོ་སོ་ཁ་པར་ཨང་གྲངས་སྒང་ལ་གསང་ཡིག་ཡི་གེ་བཞི་བྱས་པ་ཅིག་འབྱོར་བསྡད་རེད། འོ་དེ་ཨ་ནི་དེ་ནང་ལ་འདུག་སེ་བླུག་དགོས་ཀྱི་རེད། ད་གིན་ཨ་ནི་ཅི་གང་བླུག་དགོས་མེད་ཨ། ད་ལྟ་དེ་ལ་དེ་བླུག་དགོས་རེད། ཨ་ནི་འདི་བླུགས་ཚར་བ་དང་ཅི་གང་མནན་དགོས་མ་རེད། ཁ་ཐུག་ཁོ་རང་ཨེ་འདྲས་ཅིག་ཤར་ཡོང་གི་རེད། དེའི་ནང་ནས་ཨ་ནི་དང་ཤོས་banking ལབ་ཡ་ཅིག་འདུག་ཨ། འོ་banking ལབ་ཡ་དེ་སྒང་ལ་འདུག་སེ་མནན་དགོས་རེད། ད་banking ལ་མནན་ཚར་བ་དང་ཨ་ནི་གདམ་ག་མང་པོ་ཡོད་པའི་ཅིག་ནང་ནས་དེ་ལ་pin change ལབ་ཡ་ཅིག་ཡོད་རེད། འོ་pin change ལབ་ཡ་དེ་སྒང་ལ་འོ་འདུག་སེ་མནན་དགོས་རེད། དང་ཤོས་དེ་ནང་འདུག་pin change། འདི་མནན་ཚར་བ་དང་ཨ་ནི་སོ་སོ་གི་ག་རེ་བཞག་འདོད་ཡོད་ན་འོ་pin གསང་ཡིག་ཡི་གེ་བཞི་བྱས་པ་དེ་དེ་ནང་ལ་འདུག་སེ་བླུག་དགོས་རེད། ཨ་ནི་སོ་སོ་གི་འདོད་པ་ལྟར་གྱི་གསང་བ་ཨང་གྲངས་ག་རེ་བཞག་འདོད་ཡོད་པ་ཡིན་ན་འོ་དེ་དེ་ནང་ལ་འདུག་སེ་བླུག་དགོས་རེད། དཔེར་ན་ཨ་ནི་2023་འདྲ་བོ་ཞིག་ཡིན་སོང་ན་འདུག་སེ་བླུགས། དེ་བླུགས་ཚར་བ་དང་མགོ་ནས་གཅིག་པ་གཅིག་རྐྱང་ད་ལྟ་རང་གི་མནན་རྒྱུ་དེ་མ་ནོར་བ་གཅིག་པ་གཅིག་རྐྱང་དཔེར་ན་2023་འདྲ་བོ་ཞིག་བཞག་ཡོད་པ་ན་ད་ལྟ་འདི་ལ་རང་འཇགས་ཨ་ནི་2023་ཞིག་འདུག་སེ་མནན་དགོས་རེད། དང་པོ་འདི་ལ་ག་རེ་བཞག་ཡོད་ན་དེ་མ་ནོར་བ་ཅིག་དེ་ལ་མནན། འདི་མནན་ཚར་བ་དང་ཨ་ནི་ཁྱོད་རང་གི་གསང་བ་ཨང་གྲངས་གསར་པ་རང་གི་འདོད་པ་ལྟར་གྱི་ག་རེ་བཞག་ཡོད་པ་ཡིན་ན་དེ་གསང་བ་ཨང་གྲངས་འདི་ག་རང་ཆགས་ཚར་རེད། ད་གིན་དང་གཅིག་པ་གཅིག་རྐྱང་ཊེན་སེག་ཤན་ཀམ་པི་ལིཊ་ལབ་ཐོན་སོང་ན་ཨ་ནི་སོ་སོ་གི་ཕར་ཕྱོགས་ཟུར་དེ་ལ་ཨེ་ཊི་ཨེམ་བླུགས་ས་དེ་ལ་གློག་ལྗང་གུ་འདྲ་བོ་དེ་འབར་བ་ཡིན་ན་ཨ་ནི་སོ་སོ་གི་ཨེ་ཊི་ཨེམ་ཀར་དེ་འདུག་སེ་མར་འཐེན། ད་ང་ཚོ་སྤྱིར་བཏང་གསང་བ་ཨང་གྲངས་དེ་བཟོས་ཚར་རེད། ཡིན་ན་ཡང་ད་འདི་བརྟན་པོ་ཡོང་བའི་ཆེད་དུ་ཨ་ནི་ང་རང་ཚོ་ཚོད་ལྟ་ཅིག་བྱས་ན་འགྲིག་གི་རེད། པེ་ཤ་བཏོན་ན་འགྲིག་གི་རེད། ཨ་ནི་བེ་ལེན་སི་ཅེག་བྱས་ན་འགྲིག་གི་རེད། ཡང་མིན་ན་ཨ་ནི་མི་ནི་སི་ཊེ་ཊི་མེན་ཊི་ལེན་ན་འགྲིག་གི་རེད། བྱས་ཙང་ངས་ཚོད་ལྟ་གི་ཆེད་དུ་ཨ་ནི་མི་ནི་སི་ཊེ་ཊི་མེན་ཊི་ཅིག་ལེན་བཞག་གོ། སོ་སོ་གི་གསང་བ་ཨང་གྲངས་བཞག་རྒྱུ་དེ་ཏག་ཏག་བསྡད་འདུག་བསྡད་མི་འདུག་ལྟ་ཡ་གི་ཆེད་དུ། ཨ་ནི་ད་ད་གིན་དང་གཅིག་པ་གཅིག་རྐྱང་འདུག་སེ་སྐད་རིགས་གདམ་ཡ་རེད། ཨ་ནི་ནམ་བར་10་ནས་99་བར་དུ་གི་སོ་སོ་གི་འདོད་པ་ལྟར་གྱི་ཨ་ནི་ནམ་བར་གཉིས་ཅིག་འདུག་སེ་བླུགས། ཨ་ནི་ལེན། ཨ་ནི་འདིར་ད་སོ་སོ་གི་ད་གིན་གསང་བ་ཨང་གྲངས་བྲིས་བཞག་རྒྱུ་ཡི་གསང་བ་ཨང་གྲངས་གསར་པ་ཅིག་ཨ་ནི་བྲིས་ཡིན་པ། འོ་འདི་ནས་ལ་མནན། འདི་མནན་ཚར་བ་དང་ཨ་ནི་འདི་ལས་སོ་སོ་པེ་ཤ་བཏོན་ཡ་ཨ་ནི་བེང་ཀིང་འདུག་སེ། ཨ་ནི་ང་ཡིན་ན་ད་ལྟ་མི་ནི་སི་ཊེ་ཊི་མེན་ཊི་བཏོན་ཡ་ཡིན་ཙང་ཨ་ནི་ངའི་མི་ནི་སི་ཊེ་ཊི་མེན་ཊི་ལབ་ཡ་འདི་སྒང་ལ་འདུག་སེ་མནན། ཨ་ནི་འདི་ལ་ནི་སེ་བིང་ལབ་ཡ་འདི་འདུག་སེ་མནན་བཞག་པ་ཡིན་ན། ཨ་ནི་ངས་ག་ཅིག་ད་ལྟ་མི་ནི་སི་ཊེ་ཊི་མེན་ཊི་ལབ་དེ་ད་ང་ཚོ་དཔེར་ན་ཟླ་བ་གཅིག་ནང་ལོགས་ནས་ནི་ང་ཚོ་པེ་ཤ་ཡར་འདོན་མར་འཇུག་བྱེད་རྒྱུ་གི་རྩིས་ཁྲ་མདོར་བསྡུས་འདྲ་བོ་ཅིག་འདི་ལ་ལབ་དགོས་རེད། ཨ་ནི་འདི་ངས་འདི་ནང་འདུག་སེ་ལེན་དགོས་རེད། ད་ངས་འདི་ཨེ་ཊི་ཨེམ་དེ་ཨ་ནི་ནམ་བར་དེ་ཏག་ཏག་བྲིས་ཡོད་པའི་རྟགས་རེད། ག་ཅིག་ནི་ངའི་སི་ཊེ་ཊི་མེན་ཊི་དེ་མར་ཏག་ཏག་ཐོན་སོང་། ལགས་སེ་རྣམ་པ་ཚོ། དེ་རིང་གི་བརྙན་ཐུང་འདིའི་བརྒྱུད་ནས་རང་ཨེས་བི་ཨའི་བེང་ག་ཅིག་ཨེ་ཊི་ཨེམ་ཀར་ག་ཅིག་གསང་ཨང་གྲངས་འབྲི་ཐབས་དེ་ཕལ་ཆེར་ཤེས་ཐུབ་བྱུང་ཡོད་རེ་བ་ཡོད། བརྙན་དེ་དང་དེ་འདྲའི་རིགས་ལྟ་བའི་ཆེད་དུ་རང་ངའི་ཅེ་ནལ་སྒང་ཐེངས་དང་པོ་ཡིན་པ་དང་སབ་སི་ཀ་རབ་བྱས་མེད་པ་ཡིན་ན་སབ་སི་ཀ་རབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། རང་གིས་སབ་སི་ཀ་རབ་བྱས་པ་དེ་ལ་བརྟེན་ནས་ང་ལ་རྒྱབ་སྐྱོར་ཆེན་པོ་ཅིག་མཚོན་གྱི་རེད། ཨ་ནི་རང་དང་འབྲེལ་ཡོད་ཀྱི་མི་སུ་ཡོད་པ་ཡིན་ན་ཨ་ནི་དེ་ཚོ་ལ་ཤེར་མང་ཙམ་བྱེད་རོགས་གནང་། ཨ་ནི་བརྙན་འདི་དང་འབྲེལ་བའི་རང་ལ་དོགས་པ་དྲི་བ་བསམ་ཚུལ་ག་རེ་ཡོད་པ་ཡིན་ན་འོག་གི་མཆན་ཁང་ནང་ལ་མཆན་རྒྱག་རོགས་གནང་། ལགས་སེ། ཨ་ནི་དེ་རིང་གི་བརྙན་ཐུང་འདི་དེ་ཙམ་ཞིག་ཡིན། མ་འོངས་པ་བརྙན་གཞན་ཅིག་དང་མཉམ་དུ་ཚང་མ་སྐུ་གཟུགས་བདེ་ཐང་ཡོད་པའི་ངང་ནས་སླར་ཡང་མཇལ་ཆོག་ལགས་སོ། བའི་བའི། ཐུགས་རྗེ་གནང་།